ཨོ། ཚང་མ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ཨ་ནི་དེ་ད་ལྟ་དེ་ལུ་པེག་གི་ཨ་ནི་ད་གྲོང་ཁྱེར་རྙིང་པ་དང་གསར་བ་གཉིས་མཉམ་དུ་སྦྱར་ནས་འདུག་ཨ། གྲོང་ཁྱེར་རྙིང་པ་ནང་ལོགས་ནས་འདུག་སེ་བྱས་ནས་ད་ཡར་མར་འགྲོ་བསྡད་ཡོད། ཨ་ནི་ད་ལྟ་དེ་ཚོང་ཁང་དེ་ཚོ་ད་ཅ་ལག་དེ་ཚོ་དང་ཅོག་ལེཊ། ཅ་ལག་ད་རེད། རྒྱན་ཆས་རིགས་རེད། ཨ་ནི་ད་ནི་ཆུ་ཚོད་ལ་སོགས་པ་ད་ཚང་མ་རག་གི་འདུག་དེ་ལ་ཅ་ལག་རེད་བ། ཨ་ནི་ད་འདི་ཤོ་པིང་གལ་སྲིད་ཕེབས་ཡ་ཡིན་ན་ཨ་ནི་སྔ་སེ་ཕེབས་དགོས་འདུག་ཆུ་ཚོད་ད་ཕལ་ཆེར་7པ། 8པ་ནས་7པ་ཟེར་ནས་སྒོ་བརྒྱབ་འགྲོ་གི་འདུག་བ། ཚོང་ཁང་དེ་ཚོ་སྒོ་བརྒྱབ་བྱས་ཨ་ནི་ཡོད་མ་རེད། བྱས་ཙང་ད་ཝིན་ཊར་ཤོ་པིང་འདྲ་བོ་བྱས་ན་མ་གཏོགས་རེད་བ། སྒེའུ་ཁུང་ནས་ལྟ་ས་བྱས་ན་མ་གཏོགས་ཅིག་མགྱོགས་པོ་སྔ་པོ་སྒོ་བརྒྱབ་འགྲོ་གི་འདུག་བ། དེ་འདྲ་ཡིན་ཙང་ཨ་ནི་ཤོ་པིང་དེ་འདྲ་ཡང་དེ་ལ་ལུང་པ་དེ་ལ་གནང་ཡ་ཡིན་ན་ཆུ་ཚོད་ད་4པ་5པ་6པ་དེ་ཡག་ཤོས་འདྲ་བོ་རེད། འོ་འདུག་སེ་བྱས་ད་ལྟ་ ཀོ་སི་མེ་ཊིག་ཚོང་ཁང་། ད་ལྟ་ཤོ་པིང་སེན་ཊར་ཁོ་རང་ནི་དཔེ་སྙིང་རྗེ་བོ་ར། ཡག་པོ་གཙང་མ། འགྲོ་བདེ་བོ་འགྲོ་ཕྱོགས་བདེ་བོ་ཞེ་པོ་ཞིག་འདུག་ཚང་མ་མཉམ་དུ་ལ་འདུག་བྱས་ནས་ད་ང་ཚོ་སྐོར་ར་གཅིག་བརྒྱབ་ན་ཏག་ཏག་སླེབས་ཀྱི་འདུག་ཨ། ཚང་མ་འོ་དེ་འདྲ་རེད་ཤག་ནས་ཞུ་ཡ་ཡིན་རོ། ད་ཅ་ལག་དེ་ཚོ་ད་ཡུ་རོབ་སྤྱི་བཏང་གི་ཡུ་རོབ་ནང་ལ་གོང་ཚད་དེ་ཚོ་འདྲ་བོ་འདྲ་བོ་རེད། ད་ཆུ་ཚོད་རེད། རྒྱན་ཆ་རེད། དེ་ག་ནང་བཞིན་དུག་ལོག་དེ་ཚོ་རེད་རོ། དེ་ཚང་མ་འདྲ་བོ་འདྲ་བོ་རེད། གོང་ཚད། ད་ཡིན་ནའི་ཁ་ལག་ཟ་ཡ་དང་ཟས་ཚོང་དེ་ཚོ་ཏོག་ཙམ་ཅིག་ད་འཇར་མ་ནི་ལ་ཏོག་ཙམ་ཁེ་ཡོད་རོ། ཁེ་ཡ་འདྲ་བོ་ཅིག་ཡོད་པའི་སྐད་ཆ་རེད། ད་ཏོག་ཙམ་ཁེ་འདུག་མ་ཚང་ད་འཇར་མ་ནི་ལ་ད་ཡུ་རོ་རེད་བ། ཡུ་རོ་སྤྲད་ཀྱི་ཡོད་རེད། འོ་དེ་འདྲ་རེད། ད་ཡིན་ནའི་དགོང་དག་ཕྱི་པོ་ཆུ་ཚོད་7པ་རྗེས་དེ་བ་རེད་བ། ད་7པ་དེ་བ་རྗེས་དེ་བ། ད་ཁྲོམ་སའི་ནང་ལོགས་ལ་ཡར་མར་དུ་འཆམ་འཆམ་འགྲོ་ན་སྐྱིད་པོ་འདུག་དཔེ་ས་ཆ་གཙང་མ་བྱས་ནས་སྙིང་རྗེ་པོ་འདུག་བ། འོ་འདུག་བྱས་ནས་འཆམ་འཆམ་འགྲོ་ན་སོ་སོ་བདེ་པོ་བྱས། དེ་འདྲའི་གི་ཅིག་དེ་བ་ལ་ཡང་ཅིག་ཅ་ལག་འཕྲོག་བཅོམ་བྱེད་ཡ་ལ་སོགས་པ་རྐུ་མ་ལ་སོགས་པ་དེ་འདྲའི་ཉེན་ཁ་གང་ཡང་ཡོད་མ་རེད། དེ་བ་ལ་ད་ང་ཚོ་གི་སྤྱི་བཏང་གི་ཉེན་རྟོག་པ་རེད། ད་ནང་བཞིན་གི་ལུང་པའི་གི་ཁྲིམས་དེ་ཚོ་ཨ་ནི་དེ་ག་ཟེར་བ་རེད། ཡག་པོ་ཡོད་ཙང་རེད་བ། བདེ་འཇགས་ཀྱི་ཐོག་ལ་དེ་ཉེན་རྟོག་པ་མང་པོ་བསྐོས་བཞག་ཡོད་ཙང་ཉེན་ཁ་དེ་འདྲ་གང་ཡང་ཡོད་མ་རེད། འཆམ་འཆམ་ཕེབས་ན་འགྲིག་གི་འདུག་བ། འདུག་སེ་བྱས་བྱས་ནས། ད་གང་ཅི། ཁྲོམ་ས་དགའ་རོགས་ཆེན་པོ་འདུག་ཨ། འདི་ཞུས་པ་འདྲ་བོ་རེད། ཨ་ནི། འདི་བ་ལ་ད། ཁྲོམ་ས་སྙིང་རྗེ་ཞུ། ཤོ་པིང་ཟེར་བ་ར་ཉོ་ཆ་རྒྱག་ཡ་ཅ་ལག་འདྲ་མི་འདྲ་འདུག་ད། འདི་ཁང་པ་འདི་ཚོ་སྲིད་དེ་ར་བ་ལ་དམིགས་བསལ་གྱི་ཨ་ནི་དཔེ་མི་སྲིད་ཀྱི་ད་སྙིང་རྗེ་བོ་རྙིང་པ་རེད་འདུག་བ། རྙིང་པ་ཞེ་པོ་ཅིག་དེ་འདྲ་རེད་ཤག་ཁང་པ་འདི་ག་དེ་ཆ་ཚང་རྙིང་པ་ཞེ་པོ་ར་བ་ལ་ད་དེ་འདྲ་རེད་ཤག་ཁང་པ་ཡག་པོ་སྙིང་རྗེ་ཞུ་འདུག་འདི་ནས་ཐོན་ཅི། འདི་ད། ཨོ་དེ་ནས་ད་དགོང་དག་སོང་ཙང་དགོང་དག་ཁ་ལག་ཅིག་ཟ་ག་འགྲོ་བསམ་སོང་། དེ་ནས་ཡིན་ནས་འདི་བ་ལ་ད་ཁ་ལག་སྤྱིར་བཏང་གི་ཟ་ཁང་འདི་ཚོ་ནང་ལ་འགྲོ་བ་ཡིན་ན་ནི་གོང་ད་ཉིས་ལྡབ་འདྲ་བོ་ལེན་གི་རེད་བ། གོང་དཔེ་ཆེན་པོ་རེད། ད་དེ་འདྲའི་གི་སྐབས་སུ་ལ་ད་སོ་སོ་ཡང་ཅིག་ཧང་རང་འདྲ་བོ་དང་སོ་སོ་མི་གཉིས་གསུམ་མ་གཏོགས་མེད་ན་སྟབས་བདེ་བོ་ཡིན་ན་ནི་འདི་བ་ལ་ཊེག་ཨ་ཝེ་འདི་ཚོ་ནང་ལ་འགྲོ་ན་ནི། གོང་དཔེ་ཁེ་བོ་རེད། གོང་ད་ཕྱེད་ཀ་མ་གཏོགས་གནས་ཀྱི་མ་རེད་བ། ཟ་ཁང་ཆེན་པོ་ལ་ཡིན་ན་གང་ཚང་འདྲ་བོ་ད་ཉིས་ལྡབ་འདྲ་བོ་གནས་ཀྱི་ཡོད་ན་དེ་ལ་གཅིག་ལྡབ་འདྲ་བོ་མ་གཏོགས་གནས་ཀྱི་མ་རེད། དེ་འདྲ་ཡིན་དུས་ཁ་ལག་འདི་ཚོ་ད་ཊེག་ཨ་ཝེ་ངས་དེ་ད་ཊེག་ཨ་ཝེ་ཅིག་ལ་ཊ་རའི་བྱེད་ཀྱི་ཡོད་ར། དེ་ནང་ཊ་རའི་ནི་ཨེ་ཤི་ཡན་ཕུ་ཌི་འདྲ་བོ་རེད་ཤག་འོ་དེ་ཁ་ལག་ད་འདྲ་མི་འདྲ་འདུག་ཤ་ཡོད་ཤ་མེད་ཚང་མ་འདུག་བ། འོ་དེ་ལ་ཟེར་བ་ཡིན་ན་ངས་དེ་ད་ལྟ་དེ་ད་ལྟ་བཞིན་པ་ཡིན། Beef Kombi Box, Crispy Duck Box Nakwal, Salad. Hallo, gibt es was zum Essen? Vegetarisches haben Sie? Ohne Fleisch. Menü. འདི་ལ་མང་པོ་འདུག Chicken. Thai curry chicken. Coastal glass noodle soup mit udon. Rice noodle. Entschuldigung, gibt es ohne Fleisch? Ohne Fleisch, Nudeln. Nudeln gibt es. 3,50 Euro. Und diese? Gibt es auch. Ich nehme den, ich nehme den. Veggie mit Tofu. Ah, mit Tofu. Ja, einmal. Welche Soße? Und einmal Marachu. Erdbeeren, Erdbeeren, ja? Erdbeeren Limetten, Limonade. Einmal. ཨོ་ད་ཁ་ལག་ཟ་བསྡད་ཡོད། ཁ་ལག་ཟ་བསྡད་ཡོད། དེ་ཝེད་ནམ་གྱི་ཁ་ལག་ཡག་པོ་ཞེ་པོ་ཞིག་འདུག་འབྲས་དང་ཨ་ནི་ཏོ་ཧྥུ་ཀ་རི། ཨ་ནི་ཤ་ཡོད་ན་ཤ་མང་པོ་ཞིག་འདུག་ཤ་སྣ་ཁ་འདྲ་མི་འདྲ་བྱ་ཤ་འདུག་གླང་ཤ་འདུག་འདྲ་མི་འདྲ་འདུག་ཨ་ནི་དེ་ཨེར་བེ་རན་ཇུས་རེད་བ། ལེ་མོན། ཨེར་བེ་རན་ལེ་མོན་ཇུས་དཔེ་ཡག་པོ་འདུག་འདི་གོང་ཁེ་པོ་རེད་ཤག་སྒོར་མོ་10དང་པེ་ཤ་ཚ་རེད་ཤག 10དང་50རེད་ཤག་འདི་གོང་ཁེ་པོ་རེད་ཤག་འདི་ད་གལ་སྲིད་ཡང་ཞལ་ལག་མཆོད་ག་ཕེབས་ན་འདི་ལ་ཕེབས་རོགས་བྱེད། ད་དེ་རིང་འདི་གནམ་དང་གནམ་སྟོང་པའི་འོག་ལ་ད་འདི་ཁ་ལག་ཟ་ནས་བསྡད་ཡོད་དོ། ཨོ་དེ་ནི་ཞལ་ལག་ཞིམ་པོ་བྱུང་སོང་། ཁ་ལག་ཡག་པོ་བྱུང་སོང་། ཁ་ལག་འདི་ད་མང་ཉུང་སྙོམས་པོ་འདྲ་པོ་ཅིག་རེད་ཤག་ད་རྒྱགས་ཚད་ཟ་ཡས་འདུག་ཁེ་པོ་འདྲ་པོ་རེད་ཤག་དེ་ནས་ཁ་ལག་ཟས་ཚར་ནས་དེ་ནས་མར་འདུག་སེ་བྱས་ནས་འཆམ་འཆམ་ཕྱིན་པ་ཡིན། དེ་ད་ཚོང་ཁང་འདི་ཚོ་མང་ཆེ་སྒོ་བརྒྱབ་ཚར་འདུག་ད་ཡིན་ནའི་ཟ་ཁང་དང་ཁེ་ཧྥེ་ཊེ་རི་ཡ་འདི་ཚོ་དགོང་དག་ཕྱི་པོ་ལ་སྒོ་ཕྱེ་གི་འདུག་དེ་བ་མི་ཡར་མར་འགྲོ་མཁན་འདུག་མི་མང་པོ་རང་ད་མི་འདུག་ད་འདིའི་སྐབས་སུ་ལ་ང་རང་ཚོ་ད་ལྟ་ཀོ་བིད་འདི་གི་དམ་དྲག་འདི་ཏོག་ཙམ་ཅིག་ལྷོད་པོ་འདྲ་པོ་ཆགས་སྐབས་དེ་བ་རེད་བ། ད་ང་རང་ཚོ་ད་ལྟ་དེ་ཡིན་དུས་ཨ་ནི་མི་ཞེ་དྲག་ཊུ་རི་སི་ཞེ་དྲག་མང་པོ་མི་འདུག་ད་འཇར་མ་ནི་གི་ཊུ་རི་སི་འདྲ་པོ་དང་དེ་འདྲ་འདུག་བ། ཏོག་ཙམ་ཏོག་ཙམ། འོ་དེ་འདྲ་རེད་ཤག་དགོང་དག་གོམ་པ་བརྒྱབ་ན་ནི་ད་སྤྱིར་བཏང་ཁ་ལག་རྗེས་ལ་ཏོག་ཙམ་ཅིག་ཡང་ཁ་ལག་འཇུ་ཡ་དང་ཚོ་ལ་ཡག་པོ་ཡོད་རེད་བ། འོ་འདུག་སེ་བྱས་འདིར་མར་བྱས་ནས་ད་སི་ཊི་སེན་ཊར་ནས་མར་བྱས་འདུག་སེ་སྐོར་ར་ཅིག་ཏག་ཏག་ཁོ་རང་འདུག་སེ་བརྒྱབ་འགྲོ་གི་ཡོད། ད་ཉིན་གུང་འདྲ་པོ་ཡིན་ན་འདི་ལ་ད་ལྟ་ཡ་མང་པོ་ཞེ་པོ་ཡོད་རེད་ཟེར་གྱི་འདུག་ང་ཚོ་ད་རྒྱལ་ཁབ་ཀྱི་ག་རེ་ཟེར་དགོས་རེད། རྒྱལ་རབས་ལོ་རྒྱུས་དང་འབྲེལ་བའི་གི་ཨ་ནི་ད་མིའུ་ཛི་ཡམ་རེད། ད་ནང་བཞིན་གྱི་ཅར་ཆི་རེད། གཞན་པ་འདི་ནི་ད་མང་པོ་ཅིག་ད་ལྟ་ཡ་ཡོད་རེད་ཟེར་གྱི་འདུག་ད་དེ་ང་དུས་ཚོད་བྱུང་མ་སོང་། ཡིན་ནའི་ད་རྗེས་མ་ཅིག་ལྟ་ཡ་གི་དུས་འབད་བརྩོན་བྱེད་ཀྱི་ཡིན། ཁྱེད་རྣམས་ལ་ཡང་འདི་ནང་ལ་ཞུ་ཆོག་པ་བྱེད་རོགས། འདིའི་ནང་ལ་ཡ་དེ་ནི་ང་རང་ཚོ་ཆང་ཁང་ཟེར་བ་རེད་བ། ལ་བར་དེ་འདྲ་དང་དེ་འདྲའི་མང་པོ་འདུག་དེ་འདྲའི་མང་པོ་འདུག་རེད་བ། འདུག་བ། ཡང་མཆོད་ཆང་དེ་འདྲ་མཉེས་པོ་ཡོད་ན་མཆོད་ཆང་མཉེས་མཆོད་ས་ཡག་པོ་དེ་འདྲ་འདུག་དེ་འདྲ་བྱས་བྱས་ཨ་ནི་གང་ཅི་དགོང་དག་ད་ཅིག་ཁྲ་ཐིང་ཐིང་འདྲ་བོ་ཅིག་རེད་ཤག་གློག་དེ་ཚོ་སྤར་བྱེད་དུས་ཙ་ནས་དཔེ་མཛེས་པོ་འདུག་བ། དེ་འདྲ་བྱས་བྱས། ཨ་ནི་ཡང་ཅིག་གི་འགའ་ཤས་ཡང་མི་འགའ་ཤས་ད་ཐུགས་སྤྲོ་དགའ་པོ་ཡོད་རེད་བ་ལ། ག་ཟེར་ག་རེ་ཟེར་བ་ད་སྤྲོ་སྐྱིད་ཁང་དེ་འདྲ་དགོང་དག་ཡང་དེ་འདྲ་འདུག་བ། པར་ཊི་འགྲོ་ས་དེ་འདྲ། འོ་དེ་འདྲ་ཡང་འདུག་རེད་བ། པར་ཊི་འགྲོ་ན་པར་ཊི་འགྲོ་བྱས། ཨ་ནི་ད་ཅིག་གཞས་འཁྲབ་ཡ་ལ་སོགས་པ་དེ་འདྲ་ཡོད་རེད་བ། མཚན་ཚོགས་འདྲ་པོ་དེ་འདྲ་དེ་འདྲ་དེ་ལ་འདུག་རེད་བ། རྣམ་པ་ཚོ་ཡང་དེ་འདྲ་ཕན་ཚུན་བྱུང་པ་ཡིན་ན་དེ་ལ་ཡག་པོ་འདུག་ད་ལུང་པ་འདི་ལ་ད་ང་ཚོ་སྤྱིར་བཏང་ཡུ་རོབ་ནང་ལོགས་ལ་རེད། ད་ནང་བཞིན་གྱི་དམིགས་བསལ་གྱི་འཇར་མ་ནི་ནང་ལོགས་ལ་ཊེན་ཀ་ནེག་ཤན་ཡག་པོ་ཡོད་རེད། ཊེན་ནང་ལ་ཕེབས་པ་ཡིན་ན་ཨ་ནི་སྟབས་བདེ་བོ་རེད། ཊེན་ནང་ལ་ཕེབས་ན་ལས་སླ་བོ་བྱས་ནས་དེ་ལ་སླེབས་ཀྱི་རེད། ཨ་ནི་ཀ་ནེག་ཤན་མང་པོ་ཅིག་ཡོད་རེད། ད་ ཧྥ་རེང་ཧྥར་ནས་ཚུར་ཡོང་ནའི་འགྲིག་གི་ཡོད་རེད། ད་ག་ནང་བཞིན་གྱི་ད་ཡང་འགའ་ཤས་ཧམ་བོག་ནས་ཚུར་ཡོང་ནའི་འགྲིག་གི་ཡོད་རེད། དེ་འདྲའི་ནང་བཞིན་གྱི་ད་ཀ་ནེག་ཤན་ཡག་པོ་ཡོད་ཙང་རི་ལི་ནང་ལ་ཕེབས་ན་དེ་གོང་ཁེ་གི་རེད་བ། ཡང་མཚམས་མཚམས་ཡང་གནམ་གྲུ་ཡོད་རེད། གནམ་གྲུ་སྟབས་བདེ་བོ་གནམ་གྲུ་ནང་ལ་ཕེབས་ན་གནམ་གྲུ་ནང་ལ་སླེབས་ཡ་ཡོད་རེད། འོ་དེ་བྱས་ནས་ཡང་གྲུ་གཟིངས་ནང་ལ་ཕེབས་ན་གྲུ་གཟིངས་ནང་ལ་ཕེབས་ཡ་ཡོད་རེད། དེ་འདྲ་ཡིན་དུས་ད་ཡོང་སྟངས་མང་པོ་ཅིག་ཡོད་རེད། ཚང་མས་འོ་དེ་ཚོ་མཁྱེན་པ་གནང་ནས་རོ། ཕེབས་ན་ཡག་པོ་ཡོད་རེད། ག་འདྲས་ཕེབས་དགོས་ཀྱི་ཡོད་མེད་དེ་རོ། སོ་སོ་གི་ད་དཔལ་འབྱོར་ལ་དཔག་པའི་གི་ལྟ་བྱས་རོ། ད་མང་ཆེ་ཅིག་ང་ཚོ་ཡུ་རོབ་ནང་ལོགས་ལ་ནི་ཊེན་ཀ་ནེག་ཤན་ཡག་པོ་ཡོད་ཙང་ཊེན་ནང་ལ་འགྲོ་མཁན་ཡོད་རེད། ད་དུས་ཚོད་ཞེ་དྲག་མེད་ན་གནམ་གྲུ་ནང་ལ་ཡོང་གི་ཡོད་རེད་བ་ཁ་ཤས། འོ་དེ་འདྲ་རེད་ཞུ་ཡ་ཡིན། ཨ་ནི་གཟིགས་མོ་བ་ལྷན་རྒྱས་ཚང་མ་ལོ་ལ་ནི་ད་དེ་རིང་གི་ཨ་ནི་གྲོང་ཁྱེར་ད་ལྟ་འཇར་མ་ནི་གྲོང་ཁྱེར་ལུ་བེག་སྐོར་དེ་ནི་དེ་ཙམ་ཞུས་ནས་རེད་བ། ཨ་ནི་བཞག་གི་ཡིན། ཚང་མས་དེ་ལ་དགའ་མོས་གནང་རོགས་གནང་། ཨ་ནི་ངེད་ཀྱི་ཆེ་ནལ་འདི་རེད་བ་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་དྲི་བ་དེ་འདྲ་ཡོད་ན་ང་ལ་ཀོ་མེན་ནང་ལ་བྲིས་གནང་རོགས་གནང་ཞུ་ཡིན། ཚང་མ་ལོ་ཐུགས་རྗེ་ཆེ། མཉེས་པོ་ཡོང་བའི་རེ་བ་ཡོད། Die testet auch noch, Mensch. Stimmt, Mensch.